དེ་མི་མང་མང་པོ་འདུག་སེ་ཕེབས་ཤག་གསར་འགོད་གསལ་བསྒྲགས་དེ་དང་། དེ་ལ་ང་ཚོས་ཀྱི་སྙིང་ཐག་པ་ནས་ཐུགས་རྗེ་གནང་ཞུ་ཡ་ཡིན། ད་དེ་རིང་གསར་འགོད་གསལ་བསྒྲགས་སྤེལ་དགོས་ཡ་རྒྱུ་མཚན་དེ་ཕལ་ཆེར་ད་ཁྱེད་རང་ཚོ་ཚང་མས་ཀྱི་མཁྱེན་གསལ་རེད། ད་ཅིག་བར་ལམ་ད་ཁ་ཐུག་མིང་མ་བཤད་བཞག་ནས་གནད་འགག་ཞིག་ཁྱོན་ནས་མི་འདུག་ད་ལྟ་ཀླུ་མཁར་བྱམས་ཀྱིས་རྒྱལ་བ་རིན་པོ་ཆེ་ལ་ཕར། རྒྱལ་བ་རིན་པོ་ཆེ་ལ་ཅིག་ཟུར་ཟ་དང་། ད་མཚན་སྨད། ད་རབ་དང་རིམ་པ་འདུག་མང་པོ་མར་ཞུས་ཡོད་རེད། ད་ཉེ་ཆར་ད་ལྟ་ལོ། རྒྱལ་བ་རིན་པོ་ཆེ་དགུང་ལོ་113་བཞུགས་ཡ་དེ་ག་ལ་རྒྱལ་ད་ཀླུ་མཁར་བྱམས་ཀྱིས་ད་ལྟ་ཨ་ནི། ད་ལྟ་ཨ་རི་ལ་བོད་དོན་རྒྱབ་སྐྱོར་བ་ཅིག་འདུག་འདས་གྲོངས་འགྲོ་དུས་ག་དེ་ཁོ་རང་ལ་རེད། ཨ་ནི་ལོ་113་བཞུགས་དགོས་མཁན་དེ་ཁྱེད་རང་རེད་ཤག་ད་འདི་ཡོང་བཤད་ཡོང་དུས་ག་དེ་ལམ་སང་ལོ་113། ཕལ་ཆེར་ད་ང་ཚོའི་བོད་པའི་སྤྱི་ཚོགས་ནང་ལ་ཡིན་ནའི་རེད། འཛམ་གླིང་ནང་ལ་ཡིན་ནའི་རེད། ལོ་113་བཞུགས་ཀྱི་ཡིན། ང་ཞལ་བཞེས་ཐོབ་ཡ་དང་དེ་ཚོ་ད་ལྟ་རྒྱལ་བ་རིན་པོ་ཆེ་མ་གཏོགས་བྱུང་ཡོད་མ་རེད་པ། དེ་ཡིན་དུས་ག་ད་ཁོས་ཁ་སང་ལོ་113་བཞུགས་དགོས་མཁན་དེ་ད་དབྱིན་ཇིའི་མི་དེ་རེད་ཤག་བཤད་ཡོང་དུས་ག་ཐད་ཀར་ང་ཚོའི་གི་ད་བོད་པའི་གི་བོད་མི་ས་ཡ་དྲུག་གི་སེམས་པ་ལ་ཕོག་ཡ་ཅིག་ད་རྒྱལ་བ་རིན་པོ་ཆེ་ལོ་113་བཞུགས་མ་དགོས་མཁན་ཅིག་རེད་མདོག་མདོག་ཅིག་ད་ཁོས་ང་ཚོ་ལ་ཟུར་ཟ་བྱས་ཡོད་པ། འདི་ཡིན་དུས་ག་ད་ད་ལྟ་ང་ཚོ་གསར་འགོད་གསལ་བསྒྲགས་བྱེད་དགོས་ཡ་དེ་ཕལ་ཆེར་རྒྱུ་མཚན་འདི་ཆགས་བསྡད་ཀྱི་ཡོད་རེད། ད་ཡིན་ནའི་ད་ལྟ་དེ་ནི་མ་གསར་འགོད་གསལ་བསྒྲགས་བྱེད་དགོས་ཡ་རྒྱུ་མཚན་དེ་ཚོ་མ་འདུག་སེ་ཁྱེད་རང་ཚོ་ལ་མ་ཀློག་ཡ་ངེས་ལ་ངས་ཕལ་ཆེར་སྐད་ཆ་ཚིག་གཅིག་གཉིས་མ་བཤད་དགོས་བསམ་སོང་། ད་རྒྱལ་བ་རིན་པོ་ཆེ་ལ་མཚན་སྨད་ཞུ་མཁན། ཟུར་ཟ་བྱེད་མཁན། ད་ཕལ་ཆེར་ང་ཚོའི་སྤྱི་ཚོགས་ནང་ལ་སྔོན་མ་རེ་གཉིས་ཤིག་ཕལ་ཆེར་ཡོད་རེད་ད། ད་ཡིན་ནའི་ཁོང་ཚོས་ཀྱི་འདིའི་སྐབས་དེ་ལ་ཅིག་གདོང་པ་སྦས་ནས་མཚན་སྨད་ཞུ་ཡ་འདྲ་བོ་དེ་རེད་ད། ཅིག་མིང་སྦས་ནས་མཚན་སྨད་ཞུ་ཡ་དེ་འདྲ་ཡོང་བསྡད་ཡོད་རེད། ད་ཡིན་ནའི་ང་ཚོའི་གི་ཕལ་ཆེར་ད་ཅིག་བོད་པའི་སྤྱི་ཚོགས་ནང་ལ་ང་རང་ཚོ་བོད་པའི་མི་རིགས་ཀྱི་འགན་མ་འཁྱེར་བའི་ཐོག་ནས་སྐབས་དེ་དུས་ཀ་ད་ཅིག་ཚོར་བ་མེད་པའི་ཐོག་ནས་ད་རྒྱལ་བ་རིན་པོ་ཆེ་ག་དུས་ཡིན་ནའི་ཅིག་ང་ཚོ་སྐྱབས་སུ་མཆི་དང་རྒྱལ་བ་རིན་པོ་ཆེ་དཔེ་དད་པ་དང་བརྩི་བཀུར་ཞེ་པོ་ཅིག་ཡོད་ལབ་བསྡད་ཀྱི་ཡོད་རེད། དེ་ཡིན་ནའི་སྐབས་འདི་འདྲའི་སྐབས་དུ་ཅིག་ང་ཚོའི་གི་མི་མང་དང་མི་མང་ནང་ནས་ལྷག་པར་དུ་ཅིག་དོ་སྣང་ཁྱོན་ནས་མེད་པ་ནང་བཞིན་ཅིག་སེམས་པའི་ནང་ལ་ཚོར་བ་ཁྱོན་ནས་མེད་པ་ནང་བཞིན་ཅིག་ད་རྒྱལ་བ་རིན་པོ་ཆེ་ལ་མཚན་སྨད་ཞུ་ནའི་ཞུ། ང་རང་ཚོ་སྒེར་གྱི་ཅིག་ཉིན་རེ་ཉིན་རེ་གི་འཚོ་བ་དང་ཅིག་དེ་ཚོ་ཡག་པོ་བྱུང་ན་འགྲིག་ས་རེད་མདོག་མདོག་ཅིག་བསྡད་བཞག་དུས་ག་ད་དེང་སང་ཅིག་མཚན་སྨད་ཞུ་མཁན་དང་དེ་ཚོ་དཔེ་མདུན་ལ་ཡར་ཐོན་ནས་གདོང་པ་སྟོན་ནས་མིང་དང་ཆ་ཚང་མ་བཤད་ནས་ད་མཚན་སྨད་ཞུ་ཡ་ཅིག་ཡོང་བསྡད་ཡོད་རེད་པ། དེ་ཡིན་དུས་ག་ད་ངས་ད་ལྟ་ཞུ་ཡ་འདི་ཡིན། ད་དེ་རུང་གི་ཅིག་ང་ཚོའི་གི་ཅིག་སྤྱི་ཚོགས་ནང་ལ་ཅིག་ད་ཚོར་བ་མེད་པ་ནང་བཞིན་ཚོར་བ་མེད་པ་ལ་འདི་ག་ད་ཚོར་བ་མེད་པ་ནང་ལ་ད་མི་གཉིས་ཡོད་རེད་པ། ཅིག་མི་ཤི་ཚར་ན་ཚོར་བ་ཁྱོན་ནས་ཡོད་མ་རེད་ད། ཤི་བ་ནང་བཞིན་རེད་པ། ད་ཁོ་ལ་ག་རེ་བྱེད་ཅིག་མི་ཤི་མེད་ནའི་གི་སོ་སོའི་གཡས་གཡོན་དང་སོ་སོའི་གི་ད་སྤྱི་ཚོགས་ནང་ལ་ག་རེ་བྱུང་གི་ཡོད་ནའི་ཅིག་ཡ་མེད་འདྲ་བོ་ཅིག་བསྡད་བཞག་མཁན་དེ་ཚོ་ད་ཚོར་བ་མེད་པ་ཅིག་འདི་ཆགས་བསྡད་འདུག་འདི་ཡིན་དུས་ག་ད་ང་ཚོའི་གི་ང་རང་ཚོ་སྤྱི་ཚོགས་ང་རང་ཚོ་བོད་མི་ས་ཡ་དྲུག་ལ་བསྐྲུན་དགོས་ཡ་གཅིག་མ་གཏོགས་མི་འདུག་ངས་མར་ཐད་ཀར་ཞུ་གི་ཡོད། འདི་རྒྱལ་བ་རིན་པོ་ཆེ་རེད་པ། ད་འདི་ལ་ང་ཚོས་ཅིག་འཐུས་ཤོར་བཏང་ནས་ད་ཅིག་སོ་སོའི་གི་སྒེར་གྱི་ལས་ཀ་དང་ཅིག་འདུག་པ་དེ་ཚོ་གལ་ཆེ་ཡ་བྱས་རྒྱལ་བ་རིན་པོ་ཆེ་ལ་མཚན་སྨད་ཞུས་ནས་ང་ཚོ་གནང་སྟངས་མི་འདུག་བསམ་པའི་བསྡད་ན་ངས་དཀའ་ངལ་ཞིག་ཏན་ཏན་འཕྲད་ཀྱི་རེད་བསམ་གྱི་འདུག་ད། ད་རྒྱལ་བ་རིན་པོ་ཆེ་ལ་ད་ལྟ་ད་ཉེ་ཆར་ད་སོ་སོ་སྒེར་སོ་སོའི་གི་ཅིག་གི་དཔེར་ན་ང་རང་འདྲ་བོ་ཅིག་ནས་གི་འདུག་པ་ལ་ཅིག་མཚན་སྨད་ཞུ་མཁན་དང་དེ་འདྲ་ལ་སྒེར་སོ་སོའི་གི་དངོས་གནས་གདོང་ལེན་བྱེད་ཀྱི་ཡོད། ཁུར་འཁྱེར་བའི་ཐོག་ནས་ག་པར་ཞུ་དགོས་འདུག་ནས་ག་འདྲས་བྱེད་དགོས་འདུག་ནས་ཅིག་བྱེད་བསྡད་དགོས་ཡོད་རེད། དེ་ནས་ད་འདི་གི་མི་གཅིག་གཉིས་ཀྱིས་བྱེད་ཡ་ད་རྩ་བ་ནས་མ་རེད། ད་ང་ཚོ་མི་མང་ལངས་དགོས་འདུག་མ་གཏོགས་པས་ད་ང་ཚོ་འདུག་བསྡད་བཞག་ག་བྱས་ན་ཉི་མ་གཅིག་ང་ཚོའི་གི་དངོས་གནས་དུས་ཚོད་འདི་འདྲས་ཞིག་སླེབས་ན་ནག་ཐོམ་མེ་ཆགས་ཡ་གི་ཉེན་ཁ་ཡོད་རེད་བསམ་གི་འདུག་ངས། དེ་ཡིན་དུས་ག་ད་ང་ཚོ་མི་མང་ད་རིང་དངོས་གནས་ཅིག་གསར་འགོད་གསལ་བསྒྲགས་འདུག་སྤེལ་ཡོང་དུས་ག་ད་མི་མང་གང་འཚམ་ག་ལ་གང་འཚམ་སླེབས་ཤག་དེ་ཡིན་དུས་ག་ད་ད་ལྟ་གསར་འགོད་གསལ་བསྒྲགས་སྤེལ་ཡ་དེ་གས་ད་བར་ལམ་ད་ལྟ་ཀླུ་མཁར་བྱམས་ཀྱིས་རྒྱལ་བ་རིན་པོ་ཆེ་ལ་ཟུར་ཟ་བྱེད་དུས་ག་ད་ཅིག་འཛམ་གླིང་ཡོངས་ནས་བོད་མི་གི་ནད་མ་ཁྱབ་པའི་ཐོག་ནས། སོ་སོ་རང་གིས་ཁུར་ལེན་ནས་ད་འགྲིག་གི་མི་འདུག་ད་རྒྱལ་བ་རིན་པོ་ཆེ་ལ་དངོས་གནས་ཅིག་འདི་འདྲས་བྱེད་མཁན་དེ་ཚོ་ང་ཚོས་གི་ད་ག་ཅིག་བཞག་བཞག་ན་ཡོང་ས་མ་རེད་བསམ་ནས་མི་མང་རང་གི་ཐོག་ནས་ཤུགས་རྒྱག་ནས་ད་ལྟ་ཅིག་མཚན་རྟགས་བསྡུ་རུབ་བྱེད་དགོས་ཡོད་ནའི་རེད། ག་རེ་བྱེད་དགོས་ཡོད་ནའི་མི་མང་རང་གིས་ཅིག་ད་ལྟ་རྩ་དོན་གླིང་ལབ་ཡ་ཅིག་ཚོགས་པ་ཅིག་བཙུགས་ནས་ད་ད་ལྟ་ས་ཁུལ་དེ་མཚན་རྟགས་བསྡུ་རུབ་འདུག་སེ་གནང་ཡོད་རེད། གནང་བ་མ་ཚད་ཅིག་མཚན་རྟགས་བསྡུ་རུབ་གནང་ནས་ད་ལྟ་འདི། ང་ཚོའི་ཡིག་ཆ་དང་ཆ་ཚང་བཀའ་ཤག་ནས་བྱས་མར་ད་འདུག་ལས་ཁུངས་ཁག་རེད། དེ་འདི་ནས་མར་ཚོགས་པ་ཁག་ཚང་མ་ལ་ང་ཚོས་བཀྲམ་ཡོད་རེད། ད་ད་རིང་ང་ཚོས་གསར་འགོད་གསལ་བསྒྲགས་འདུག་མར་གནང་གི་ཡོད་རེད། འདི་ཡིན་དུས་ག་ད་ཁྱེད་རང་ཚོ་གིས་ཅིག་ས་གནས་ས་ཐོག་ད་དེ་མི་མང་པོ་འཛོམས་ཤག་དེ་ཡིན་དུས་ཕར་ཚུར་ཕེབས་དུས་ག་ད་ང་ཚོ་འདུག་བསྡད་ན་རྩ་བ་ནས་འགྲིག་ས་མ་རེད་ལབ་ཡ་ཅིག་ཕལ་ཆེར་ད་ང་ཚོ་སེམས་པའི་ནང་ལ་ཁྱེད་སོ་སོའི་རོགས་པ་ལ་ཡིན་ནའི་ལབ་དགོས་ཡ་ཕལ་ཆེར་ཆགས་བསྡད་ཡོད། འདི་ཡིན་དུས་ད་ད་ལྟ་ང་ཚོ་གསུམ་ད་ལྟ་རྩ་དོན་གླིང་གི་ད་ཁོང་ཚོའི་ཚོགས་པ་ད་ལྟ་མི་མང་གི་ཁ་ཚིག་ང་ཚོ་ལན་འཇོག་ནས་ཁྱེད་རང་ཚོ་གསུམ་གྱིས་ཅིག་ང་ཚོའི་ཚབ་བྱས་ནས་རྡ་ས་ལ་གསར་འགོད་གསལ་བསྒྲགས་ཤིག་གནང་རོགས་བྱས་འདུག་འབོད་སྐུལ་ཞུས་སོང་། འབོད་སྐུལ་ཞུས་པ་ནང་བཞིན་གྱི་ད་ང་ཚོས་དེ་གསར་འགོད་གསལ་བསྒྲགས་ཤིག་གཏོང་ཡོད་རེད། ད་ཅིག་གི་ང་ཚོའི་གི་རེ་བ་ད་ཅིག་གི་གསར་འགོད་པ་མང་པོ་ཞིག་འདུག་ཕེབས་ཀྱི་རེད་བསམ་སོང་། དེ་ནས་ད་ཕེབས་མཁན་དེ་གཉིས་བྱུང་ཤག་འདི་ལ་ང་ཚོ་སྙིང་ཐག་པ་ནས་ཐུགས་རྗེ་གནང་ཞུ་ཡ་ཡིན། དེ་ནས་ད་ང་ཚོ་ངས་མར་ངོ་སྤྲོད་ཞུ་ཡ་ལ། ད་ལྟ་དེ་ང་ཚོ་རོགས་པ་སྤྱི་ཟུར་བུ་ཡོན་ཏན་ལགས་འདུག་བྱས། དེ་ནས་གཅིག་དེ་ངག་དབང་ཚེ་སྒྲུབ་ལགས་དེ་འདུག་རེད། དེ་ངའི་མིང་ད་ལྟ་འཕྲིན་ལས་བྱམས་པ་ལབ་ཀྱི་ཡོད། ཨིན་ད་ལྟ་ང་ཚོ་གི་དེ་གསར་འགོད་གསལ་བསྒྲགས་གནང་དགོས་རྒྱུ་མཚན་འདི་ད་ལྟ་དེ་བུ་ཡོན་ཏན་ལགས་འདུག་མར་ཀློག་གནང་གི་རེད། ད་ལྟ་ང་དེ་གསར་འགོད་ད་ལྟ་ཅིག་མ་གསལ་བསྒྲགས་སུ་མ་ཞུས་གོང་ལ་འདི་བ་ཡ་བཅར་དགོས་ཡས་ཀྱི་མཁྱེན་རྟོགས་ཀྱི་ཕྱོགས་དུ་གནས་ཚུལ་ཐུང་ཐུང་ཞིག་མ་ཞུས་ཆོག་གནང་རོགས་གནང་ཞེས་དེ་ཞུ་ཡས་ཡིན། ཨ་ནི་བོད་མི་ས་ཡ་དྲུག་གི་སྐྱབས་དང་མགོན། འཛམ་གླིང་ཞི་བདེ་གི་དེད་དཔོན་གོང་ས་སྐྱབས་མགོན་ཆེན་པོ་མཆོག་དང་རང་གཞུང་ལ་དམ་ཉམས་ནི་ཟླ་བོ་ཀླུ་མཁར་བྱམས་ཀྱི་གཞི་མེད་ཀྱི་ཟུར་ཟ་དང་། བདེན་པ་མ་ཡིན་པའི་མཚན་སྨད་རིམ་པ་ཞུས་པ་ལ་བརྟེན་ནས། རྒྱ་བལ་འབྲུག་གསུམ་དང་ཕྱི་རྒྱལ་ཡུལ་གྲུ་ཁག་རེད། ཁག་ཏུ་ཡོད་པའི་བོད་མི་ལྷག་བསམ་ཅན་རྣམས་ཀྱིས་ཚིག་མ་སྐུལ་དང་བླངས་ཀྱི་ཐོག་ནས་ཁོ་པ་ཀླུ་མཁར་བྱམས་ལགས་ཀྱི་བྱ་ངན་ལ་གསར་འགོད་གླིང་གཞོན་དེའི་བརྒྱུད་ནས་ཨ་ནི་ངོ་རྒོལ་ས་རྟགས་2121ལྷག་ཙམ་ཞིག་བསྡུ་རུབ་གནང་བྱས་འདུག་བྱུང་འདུག་ཨ་ནི་ང་ལ་ཁོང་ཚོ་གིས་བསྡུ་རུབ་གནང་མཁན་འདི་ཚོ་གི་ཐོག་ནས་ཨ་ནི་ཡོན་ཏན་རྒྱ་མཚོ་ཁྱེད་རང་གིས་ཁྱེད་རང་སྒེར་གྱི་ཐོག་ནས་ཨ་ནི་ང་ཚོའི་གི་ཚབ་བྱས་ཨ་ནི་གསར་འགོད་གསལ་བསྒྲགས་ཅིག་བྱེད་རོགས་གྱིས་ཟེར་འདུག་ཟེར་ང་འབོད་སྐུལ་གནང་བྱུང་། འབོད་སྐུལ་གནང་རྗེས་གནང་བྱུང་། དེ་ང་རང་ཆ་བཞག་ན་ད་ལོ་རྒན་81ལ་འདུག་སེ་སླེབས་བྱས་ནི་འབྲེལ་ཡོད་ཚོགས་པ་ཁག་ནས་འདི་དགོངས་པ་ཞུས་བྱས་ད་ཆ་རྒན་ཡོལ་དུ་འདུག་སེ་བསྡད་བྱས་འདི་འདྲ་ཅིག་ཡིན། གང་ལྟར་ཅིག་ད་རྒན་ཡོལ་རང་ཞུས་ནས་འདུག་སེ་བསྡད་ཡོད། ཨ་ནི་ཚུ་དེ་མ་ཡིན་ལྷག་པར་དུ་ཅིག་གང་ལྟར་ང་ད་ལྟ་གོ་བདེ་ལ་ཅིག་VHR ཟེར་མཁན་དེ་གི་ནང་ལ་ཨ་ནི་ཚོགས་པ་ར་དེ་འདྲ་མང་པོ་ཟེར་ན་ཅིག་བྱས་བྱས་འདི་འདྲ་གི་ཐོག་ནས། ཕ་ག་ཅིག་ཕྱག་ལས་གནང་མཁན་དེ་འདྲ་དེ་འདྲའི་རང་ཉིད་ལ་ཆ་བཞག་ན་དེ་འདྲའི་གི་ནང་ལ་འཛུལ་ཞུགས་དང་དེ་འདྲའི་གི་ཅིག་ག་ག་ཡང་རྩ་ནས་མེད། ད་གང་ལྟར་ཅིག་ད་རྒན་ཡོལ་རང་བྱས་འདུག་ཟེར་དེ་འདྲ་བཏང་སྟེ་ང་འཛུལ་ཞུགས་ཚོགས་པ་ཅིག་ནང་ལ་བྱེད་མ་མྱོང་། ད་ད་ཆ་ཨ་ནི་ཟླ་བོ་ཨ་ཇོ་ཀླུ་མཁར་བྱམས་ནི་བོད་མི་ས་ཡ་དྲུག་གི་སྐྱབས་དང་མགོན་བླ་ན་མེད་པའི་དབུ་ཁྲིད་གོང་ས་སྐྱབས་མགོན་ཆེན་པོ་མཆོག་ལ་གཞི་མེད་ཀྱི་ཟུར་ཟ་དང་། བདེན་པ་མ་ཡིན་གྱི་མཚན་སྨད་བསམ་ཡུལ་ལས་འདས་པའི་ཞུས་པ་ལ་བརྟེན་ནས་ངོས་རང་ནས་ང་རང་ངོས་ཀྱི་ཐོག་གཅིག་གི་ཐོག་ནས་ཡིན་ན་ཀླུ་མཁར་བྱམས་ལ་མཐའ་གཅིག་ཏུ་ངོ་རྒོལ་འདུག་སེ་ཞུ་གི་ཡོད། མཐའ་གཅིག་ཏུ་ངོ་རྒོལ་ཞུ་གི་ཡོད། མཐའ་གཅིག་ངོ་རྒོལ་ཞུས་པ་དང་དེ་རྒྱ་ཆེའི་ལྷག་བསམ་ཅན་གྱི་བོད་མི་རྣམས་ཀྱིས་ཨ་ནི་སྐུ་ཚབ་ཞུས་བྱས་ངས་འདི་གསར་འགོད་གསལ་བསྒྲགས་དེ་ག་སྙན་སེང་ཞུས་ཞུ་བ་གནང་རོགས་གནང་ཟེར་དེ་ཞུ་ཡ་ཡིན། ཀླུ་མཁར་བྱམས་བོད་མི་རིགས་ཀྱི་དགྲ་བོ་རེད། གོང་ས་སྐྱབས་མགོན་ཆེན་པོ་མཆོག་གིས་གསེར་ཞལ་དྲོན་མོ་ནས་ཉེ་སྔོན་དཔལ་དུས་ཀྱི་འཁོར་ལོའི་དབང་མོ་ཆེ་ཐེངས་34གནང་རྗེས། བོད་གཞུང་མང་གཉིས་ནས་བཀའ་དྲིན་གཏང་རག་གི་ཡོན་དུ་བརྟན་བཞུགས་བསྟར་འབུལ་གྱིས་སྐུ་ཚེ་ཞབས་པད་བསྐལ་བརྒྱར་བརྟན་པའི་གསོལ་འདེབས་སྨོན་ལམ་ཕུར་ཚུགས་སུ་བཏབ་སྐབས། གོང་ས་ཆེན་པོས་སྤྱིའི་ལུང་བསྟན་ཁག་གི་གཅིག་དང་། དམིགས་གཏད་སོགས་ལ་རྟགས་མཚན་འགའ་ཞིག་ན་ངོས་རང་ལོ་113སྡོད་རྒྱུ་གསལ་ཡང་། དེ་ལྟར་སྡོད་ཐུབ་མིན་བཤད་མི་ཐུབ་ཀྱང་། ལོ་100ལྷག་ཙམ་སྡོད་ཐུབ་པ་ད་ལྟའི་ཚིག་ཐག་བཅད་ནས་བཤད་ཐུབ་ཅེས་བཀའ་སློབ་བཀའ་དྲིན་བསྐྱངས་པས། གཞིས་བྱེས་བོད་མི་ས་ཡ་དྲུག་ཙམ་མ་ཟད། འཛམ་གླིང་འདིའི་སྟེང་གི་ སྐྱེ་འགྲོ་ཕལ་མོ་ཆེ་དགའ་སྤྲོ་དང་རེ་བ་ཁེངས་ཏེ་བསྡད་ཡོད་པའི་སྐབས་འདིར། ཨ་མཆོག་ཀླུ་མཁར་བྱམས་ཟེར་བས་ཡང་དེ་ལྟར་གོང་ས་མཆོག་ལ་གཞི་མེད་མཚན་སྨོད་རིམ་པ་ཞུས་པས་ཡིད་མ་ཚིམ་པར། ད་ལམ་བོད་དོན་ཐོག་རྒྱབ་སྐྱོར་གནང་མཁན་དབྱིན་ཇི་མགོ་སེར་ཞིག་ལ་མྱ་ངན་ཞུ་ཚིག་ཏུ་ཁ་གཡར་ནས། དབྱིན་ཇི་བ་དེ་ལོ་103་བཞུགས་དགོས་པའི་མི་དེ་ཁྱེད་རང་ཡིན། ཞེས་ཆེད་མངགས་སམ་ཟེར་ནས་ཤེས་བཞིན་དུ་ཁྱད་གསོད་ཀྱིས་མི་ཉན་པ་ཀྱང་། ལོ་113་ལ་བཞུགས་དགོས་པའི་མི་དེ་གོང་ས་མཆོག་མ་རེད། དབྱིན་ཇི་ཁོ་རེད་ཅེས་མངོན་སུམ་དུ་ཟུར་ཟ་བྱས་པ་ནི། བོད་མི་ས་ཡ་དྲུག་གི་བསམ་ཡུལ་ལས་འདས་པའི་གནས་ལུགས་ཤིག་ཏུ་གྱུར་ཡོད། དེ་མ་ཐག་བོད་མི་སེར་སྐྱ་རྒན་གཞོན་ཆེ་ཕྲ་རིས་སུ་མ་ཆད་པའི་བློ་ཕམ་ཐུགས་སྐྱོ་ཚད་མེད་བྱུང་སྟེ། ཀླུ་མཁར་བྱམས་ཟེར་བའི་གདོང་རིས་ངོ་མ་དེ་ཅི་ཡིན་དང་། དམིགས་ཡུལ་གང་ཡིན་གསལ་བོ་ཆགས་ཟིན་པ། བོད་མི་མང་སྤྱི་འཐུས་ཁག་ཅིག་དང་། གཟུར་གནས་ཤེས་ཡོན་ཅན་གཙོས་བོད་མི་གྲངས་ཀྱིས་མི་ལོང་བའི་ངོས་འཛིན་གཅིག་གྱུར་གྱིས་ཡིག་ངག་གཉིས་ཐོག་ནས་ཞུས་པ་བཞིན། ད་ཆ་འཛམ་གླིང་གི་ས་ཕྱོགས་གང་སར་བཞུགས་པའི་ང་ཚོ་བོད་མི་མཚན་རྟགས་རྒྱག་མཁན་རྣམས་ཀྱིས་ཀྱང་། ཁོ་པ་ཀླུ་མཁར་བྱམས་ཟེར་བ་རྒྱལ་བ་རིན་པོ་ཆེ་སྤྱི་དབུགས་རྒྱབ་མཁན་ཞིག་དང་། བོད་མི་ས་ཡ་དྲུག་གི་བླ་ན་མེད་པའི་དབུ་ཁྲིད་བླང་དོར་ལམ་སྟོན་པ། བོད་མིའི་ངོ་བོ་དང་། བདེ་སྐྱིད་དང་རེ་བ། ཆིག་སྒྲིལ་གྱི་འབྱུང་ཁུངས་དང་མཚོན་རྟགས། བོད་མི་ཡོངས་ཀྱི་རང་དབང་ལྡན་པའི་མགྲིན་ཚབ་པ། རྒྱལ་བ་རིན་པོ་ཆེ་གི་སྐུ་ཕྱྭར་རྡོ་རྒན། ཕ་སྐད་དུ་བཤད་ན། བོད་མི་རིགས་ཀྱི་བླ་སྲོག་གོང་ས་རྒྱལ་དབང་14་པ་ཆེན་པོ་མཆོག་གི་སྐུ་སྲོག་ལ་རྒོལ་མཁན་ཞིག་ཡིན་པ་གཅིག་གྱུར་ངོས་འཛིན་བྱས་པ་ཡིན་ན། ད་ནས་བཟུང་ཀླུ་མཁར་བྱམས་ཀྱིས་བོད་ཀྱི་རྩ་དོན་ཆབ་སྲིད་སོགས་དང་འབྲེལ་བའི་གླེང་སློང་རྩོམ་འབྲིའི་ལས་འགུལ་ཅི་སྤེལ་ནས་བོད་མི་ས་ཡ་དྲུག་གི་བདེ་སྡུག་དང་སྤུ་ཙམ་འབྲེལ་བ་མེད་པ་ཞིག་ཡིན། ཁོ་པ་ཀླུ་མཁར་བྱམས་ཀྱི་བྱ་སྤྱོད་ལས་གསུམ་ལ་བོད་མི་ས་ཡ་དྲུག་གི་དགྲ་བོ་རྒྱ་དམར་དང་། དོལ་རྒྱལ་དེ་ཁ་གྱེས་ཀྱི་ངོ་ལོག་ཤོག་ཁག་གི་བྱ་སྤྱོད་ལས་གསུམ་ཚང་ཞིང་དབྱེར་མེད་ཡིན་པའང་ངོས་འཛིན་གསལ་པོ་བྱེད་རྒྱུ་ཡིན་པས། དབུས་བོད་མིའི་སྒྲིག་འཛུགས་གཙོས་གཞུང་འབྲེལ་མིན་པའི་ཚོགས་པ་ཁག་ཕྱི་ནང་རྒྱ་བོད་མི་རིགས་ཚོགས་པ་ཁག་དེ་བཞིན་ཆེས་མཆོག་ཏུ་བཀུར་འོས་པའི་གཞིས་ལུས་རྒྱ་ཆེ་མི་མང་དང་། ད་ཉང་ཁོ་ཡི་སྐྱེ་ཡུལ་མདོ་སྨད་ཨ་ཅོག་བཅར་བ་ཡོངས་ནས་སྲིད་ཕྱོགས་ནས་དགྲ་བོ། ཆོས་ཕྱོགས་ནས་དམ་ཉམས་ཀླུ་མཁར་བྱམས་ཟེར་བར་གཟབ་གཟབ་ཡན་པོར་མ་སོང་བ་རྟག་ཏུ་གནང་ཁག་ཆེ་ཞེས་ཞུ་རྒྱུ་མ་ཟད། དབུས་བོད་མིའི་སྒྲིག་འཛུགས་སམ་བཙན་བྱོལ་བོད་གཞུང་བདེ་སྲུང་ལས་ཁུངས་ཀྱི་ཐུགས་འགན་གཙོ་བོ་ནི། གོང་ས་མཆོག་གི་སྐུ་ཕྱྭ་སྲུང་སྐྱོབ་ཞུ་རྒྱུ་ཉག་གཅིག་ལ་སོང་། མི་དེ་ཡིས་ཆོས་སྲིད་གང་ཐད་ནས་སྐུ་ཕྱྭར་བསྡོ་བའི་ལས་དང་དམ་ཉམས་ཀྱི་ལོག་པའི་སྨོན་ལམ་བཅས་པ་འགོག་ཆེད་ཆོས་སྲིད་གཉིས་ཕྱོགས་ནས་གནང་སྒོ་ཅི་ཅི་ཡོད་པ་ཁ་ཚ་དགོས་གཏུགས་ཀྱིས་གནང་གལ་དང་། བདེ་སྲུང་ལས་ཁུངས་ནས་ཆབ་སྲིད་ཀྱི་བཙོན་ཟུར་ཁོང་ངོ་ཤེས་ཀྱིས་གཟིགས་རྟོག་གནང་བཞིན་པའང་མཚམས་འཇོག་དེ་བཞིན་བོད་ཀྱི་ཆབ་སྲིད་བཙོན་ཟུར་ཚོ་ཡི་ཚོགས་པ་93་གྱི་ཚོགས་མི་རྣམས་དང་དབུས་རྒྱུན་ལས་ཟུར་པ་བཅས་ཀྱང་ཚོགས་པའི་གྲོས་ཆོད་གཞིར་བཟུང་ཚོགས་པ་གཙང་བཟོ་དང་དེ་ཡི་མཚན་མཐོང་ལ་དུས་ནས་དུས་སུ་ཞུ་དག་ནན་གནང་ལྷོད་མེད་ཡོང་བ་ཞུ་རྒྱུ་བཅས། བཙན་བྱོལ་བོད་མིའི་བསྟི་གནས་རྒྱ་བལ་འབྲུག་གསུམ་གཙོས་ཕྱི་རྒྱལ་ཡུལ་གྲུ་ཁག་ཏུ་གནས་པའི་གཞིས་བྱེས་མང་ཚོགས་གཤམ་འཁོད་ཐུན་མོང་གི་མ་གྲོས་བསམ་པ་གཅིག་ཏུ་ངེས་ཕུལ། དེ་ཡིན་མ་ཉན་རེ་བཤད་དེ། ང་ཡི་རྩ་བའི་བླ་མ། རྒྱལ་བ་བསྟན།